ང་རང་ཚོ་ད་ནམ་རྒྱུན་མང་པོ་ཕལ་ཆེར་ཡོད་ད་ཁ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་མ་ཎི་བགྲང་གིན་བགྲང་གིན་ལ་ཡ་ད་ངས་མི་ལ་ཡ་མགོ་སྐོར་ག་འདྲ་བཏང་བ་དགའ་འདུག་མི་ལ་བསམ་བློ་ག་འདྲ་བྱས་པ་དགའ་འདུག་སྐྱག་རྫུན་ག་འདྲ་བཤད་པ་དགའ་འདུག་བསམ་ད་ང་ཚོ་དྲན་བསྡད་མཁན་མང་པོ་ཡོང་གི་རེད་པ། ད་ཆོས་ཟེར་མི་འདུག་པ། ད་གང་ལྟར་ཆོས་ཤིག་བྱེད་པའི་སྐབས་དུ་ལ་བློ་དེ་དེའི་སྒང་ལ་བས་ཧྲིལ་ལི་འགྲིལ་ཡག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་ཉི་མ་དང་པོ་དེ་ནས་ཨ་ནི་ཁ་འདོན་བྱེད་པའི་ཁ་འདོན་བྱེད་སའི་བློ་དེ་དེ་བློ་འགྲིལ་ཐུབ་ཡག་ཁག་པོ་རེད། དངོས་གནས་བྱས་ན་འཆར་གཞི་བཀོད་བྱས། ད་ཆུ་ཚོད་སྐར་མ་1་རིང་ལ་ང་བའི་སེམས་མ་ཡེངས་བྱེད་ཀྱི་ཡིན་ད་ཟེར་ནས་ཨུ་ཚུགས་རྒྱབ་བྱས་རིག་པ་རུ་བསྒྲིམས་བྱས། ཨ་ནི་ག་ལེ་ལ་ཡ་ཆུ་ཚོད་སྐར་མ་5། ཨ་ནི་ཆུ་ཚོད་སྐར་མ་15འི་རིང་ལ་ང་སེམས་ཁྱོན་ནས་མ་ཡེངས་བྱེད་ཀྱི་ཡིན་ད་ཟེར་རོ། འདུག་བྱས་ཏེ་གནད་འགག་འདུག་ག་ད་ཡང་སེམས་མ་ཡེངས་ཡག་གི་སྦྱོང་བརྡར་བྱེད་ས་གཅིག་ལ་ཡ་ཨ་ད་དེ་ག་ས་རེད། ཉལ་ས་ཕལ་ཆེར་རེད། ཉལ་ས་རེད། གཅིག་ནང་ལོགས་ལ་དེ་འདུག་ག་དབུགས་གྲངས་ཀ་རྒྱག་ཡ་དེ། མ་གཞི་མངོན་པ་མཛོད་ནང་ལ་ཅིག་གསུངས་གསུངས་ཡོད་རེད་དེ། ཡིན་ནའི་ཉལ་ས་ལ་ཤ་སེ་ར། བསམ་བློ་བྱས་ན་ད་འདི་ལས་སླ་པོ་རེད། བསམ་བློ་བྱས་ན་ཁྱོན་ནས་མ་བཏང་བྱས། ཅིག་དབུགས་ཁོ་རང་རྐྱང་རྐྱང་ལ་ཡ་དབུགས་ག་ཚོད་རེད། མར་འབྱུང་བ་དང་ཡར་རྔུབ་པ་དང་ཕྱིར་འགྲོ་བ་དང་ཡར་རྔུབ་པ། དབུགས་འབྱུང་རྔུབ་གཉིས་ལ། རྔུབ་པ་དང་འབྱུང་བ། ཕྱིར་འབྱུང་བ་དང་ནང་དུ་རྔུབ་པ། དེ་རྐྱང་རྐྱང་ལ་ད་བསམ་བློ་བཏང་བྱས། ནམ་ཞིག་ཐའི་ལེན་དང་འབར་མ་དེ་བ་ལ་དེ་ཕྱག་བཞེས་འདུག་ག་བྱས་ཙང་བ་ད། བསམ་བློ་གཞན་དག་ག་གེ་མ་བཏང་བྱས་དབུགས་ཁོ་རའི་སྒང་ལ་ཁོ་དམིགས་རྟེན་རུ་དབུགས་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་ཁོས་ལས་སླ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དབུགས་ཁ་སོ་དབུགས་ནང་དུ་ཡར་རྔུབ། དེ་གྲངས་ཀ་1་བྱས། ཕྱི་ལ་མར་བཏང་དུས་གྲངས་ཀ་2་བྱས། འདུག་ཟེར་ནས། གྲངས་ཀ་10་ཟེར་ན་དབུགས་འགྲོ་འོང་ཁུག་པ་ལྔ་ཕྱིན་པ་རེད་པ་ད། ཡང་20་། འདུག་སེ་འགྲོ་ཡ། ཡང་དབུགས་ཁུག་པ་གཅིག་པུ་ཁོ་ར་གཅིག་གཉིས་གསུམ་གྲངས་ཀ་བརྒྱབ་ནས་ཁུག་པ་ལ་གྲངས་ཀ་བརྒྱབ་ནས་དབུགས་ཡར་རྔུབ་ཕྱིར་མར་བཏང་གྲངས་ཀ་1་བྱས། ཡང་ཡར་རྔུབ་ཡང་ཕྱིར་མར་བཏང་གྲངས་ཀ་2་བྱས། འདུག་ཟེར་ནས་ཡང་གྲངས་ཀ་10། 20། དེ་འདྲ་བསམ་བློ་གཏོང་ཡ། དེ་ནས་ད་མ་ཁོ་སྦྱོང་བརྡར་རུ་ཏོག་བྱས་ཡོང་དུས། 1་ནས་10་བར་དུ་ཡ་ལུགས་འབྱུང་གི་གྲངས་ཀ་རྒྱག་ཡ་གཅིག་ཡང་10། 9། 8། 7། ད་དེ་བསམ་བློ་གཉིས་པ་ཞིག་བཏང་དགོས་འདུག་བ། དབུགས་རྐྱང་རྐྱང་མ་ཡིན་པ། ད་ཁོ་མ་གྲངས་ཀ་གཅིག་གཉིས་གསུམ་ཟེར་དེ་ཁ་ལ་སྦྱོང་བསྡད་འདུག་བ། ད་9། 8། 7། 6། 5་ཟེར་དེ་ལུགས་ལྡོག་གི་མ་གྲངས་ཀ་རུ་བརྒྱབ་ཡོང་དུས་ཡང་དེ་ཡང་དྲན་པ་རུ་གསར་པ་ཞིག་བསྟེན་དགོས་འདུག་བ། གང་ལྟར་སྦྱོང་བརྡར་བྱས་ཡོང་དགོས། དེ་དགེ་སྡིག་སྐད་ཆ་ག་གེ་མ་རེད། དེ་དགེ་བ་དང་སྡིག་པའི་སྐད་ཆ་ག་གེ་མ་རེད། ད་ཁོ་བློ་ཕར་ཅིག་རྟག་པར་རེ་ཞིག་ཡེངས་ཕྱིན་བྱས་སེམས་ཕར་འཕྲོ་བསྡད་ཡ་ཁོ་ཚུར་རུག་རུག་བཟོ་ཡ་དེ་འདྲ་ལ་དབུགས་རྐྱང་རྐྱང་གང་འདུག་བསམ་བཏང་ནས་དེ་འདྲ་གསུངས་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་དེ་འདྲ་བསམ་བློ་བཏང་གི་ཡོད་རེད། ཕན་པོ་ཞེ་པོ་ཞིག་འདུག་ཟེར་གི་འདུག་ཟེར་ད། མ་ཉལ་བསྡད་པའི་ཁ་ཐུག་ལ་བསམ་བཏང་ཆོག་གི་རེད་བ། མ་ཉལ་བསྡད་པའི་ཁ་ཐུག་ལ་ཡ་དབུགས་འགྲོ་འོང་རྐྱང་རྐྱང་འདུག་བསམ་བཏང་ཞིག་བསྡད་ན་སེམས་གཞན་དག་མ་ཡེངས་པ་བྱས་ནས་སེམས་ཁོ་རའི་སྒང་ཚུར་འགྲིལ་ཡོང་གི་འདུག་བ། འདུག་ཟེར་ནས་ད་སེམས་ཚུར་ལྡོག་ལ་འགྲིལ་ཡ་གོམས་འདྲིས་བསྟེན་གྱི་ཡོད་རེད། དེ་ནས་ག་ལེ་ག་ལེ་ཕར་ཟབ་ཏུ་བཏང་ནས་ཨེ་ནི་དབུགས་འགྲོ་འོང་འདི་ཚོར་མཁན་གྱི་ཚོར་བ་འདི་སྒང་ལ་བསམ་བློ་གཏོང་ཡ། དབུགས་གང་ལ་བརྟེན་སའི་ལུས་འདི་ཤ་རུས་གདོས་བཅས་ཀྱི་ད་ང་ཚོ་གློ་བ་རེད་བ། ཨེ་ནི་གློ་བས་འགུལ་སྐྱོད་རྒྱབ་ཡ། ད་ག་ནང་བཞིན་གྱི་གློ་བས་འགུལ་སྐྱོད་རྒྱབ་ཡ་དེ་སྙིང་གཡུག་ནས་ཁྲག་རྩས་འགུལ་སྐྱོད་རྒྱབ་པའི་ཐོག་ནས་གློ་གཡུག་གློ་དབུགས་འགྲོ་དགོས་རེད་མ་གཏོགས། གློ་གཅིག་པོ་མ་རེད་བ་ད། བྱས་ཙང་ཀ་དེའི་འདུག་བྱས་དུས། ཕུང་པོའི་ནང་གི་ལུས་ཀྱི་ཆ་ཤས་དེའི་དེ་ཁོ་གང་ལྟར་ཁ་ཚོ་ཚོགས་པའི་སྟེང་ནས་ནུས་པ་དེ་ཡོང་གི་ཡོད་པ། དབུགས་དེ་ཡོང་གི་ཡོད་པ། ཁོ་ལུས་ལ་བརྟེན་ནས་ཡོང་གི་ཡོད་པ། ཨ་ནི་ཚོར་བ། ད་དེ་གི་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་དེ་འདྲའི་གྲངས་ཀ་གཅིག་དང་གཉིས་ཟེར་ནས་རྒྱབ་བསྡད་མཁན་གྱི་ཨ་ནི་འདུ་ཤེས། དེ་དང་འབྲེལ་བའི་ཨ་ནི་ཁོ་སེམས་དྲན་པ་ཉེར་བཞག་དེ་ལེགས་འདུག་བ། ད་དེ་དང་འབྲེལ་བའི་ཨ་ནི་ཁོ་ར་ཅིག་ག་ཚོད་རེད་པ་གི་སེམས་བྱུང་། པའི་འདུ་ཤེས་མང་པོ་འབྱུང་གི་ཡོད་རེད། དེ་ཚོ་གྲས་བྱས་ནས་ཨ་ནི། ད་དེ་དཔེར་ན་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་འདྲས་ཀྱི་ཐོག་ནས་བྱས་ནས་འདུ་ཤེས་ཀྱི་གནས་ཚུལ་མང་པོ་ཞིག་སླེབས་ཀྱི་འདུག་བ། ད་དེ་འདྲས་ཡིན་དུས་ལུས་དྲན་པ་ཉེར་བཞག་ཨ་ནི། ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཨ་ནི། ཆོས་དྲན་པ་ཉེར་བཞག་ཟེར་དེ་དེ་དབུགས་འགྲོ་འོང་དེའི་ཐོག་ནས་ཨ་ནི་ག་ལེ་ག་ལེ་ཕར་རྒྱ་ཆེ་རུ་བཏང་ནས། དེ་ནས་ཕར་བསམ་བཏང་ཡོང་དུས། ལུས་དེ་ཅིག་དམིགས་བསལ་གྱི་པའི་ལུས། དམིགས་པར་གཏད་བྱས་ལུས་ཁོ་རའི་རང་མཚང་རུ་དེ་ཅིག་ཤེས། ཚོར་བའི་སྒང་ལ་དམིགས་བསལ་གྱི་བསམ་བློ་བཏང་ཡོང་དུས་ཚོར་བ་དེ་པའི་རྗེན་པ་རུ་ཅིག་ཆགས། དེ་ནས་དེ་དག་ཞིབ་འཇུག་བྱེད་མཁན་གྱི་རྣམ་པར་ཤེས་པ་དེ་སེམས་དྲན་པ་ཉེར་བཞག་དེ་སེམས་དེ་གསལ་པོ་རུ་ཆགས་ཡོང་དུས་ད་སེམས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ། སེམས་འགྱུར་བ་སྣ་ཚོགས་འགྲོ་གི་ཡོད་པ། ཟེར་དུས་བདག་ཟེར་ཡ་དེ་སེམས་སྒང་ལ་མཛུབ་བཙུགས་ནས་མ་བསྡད་པ་ཆགས་ཡ་ཅིག་ཡོང་ས་རེད་བ། ཟེར་དེ་འདྲ་ཡིན་དུས་ཨ་ནི་ཕུང་པོ་ལྔ་དེ་ཕར་བསལ་ཡོང་དུས་ཨ་ནི་ཕུང་པོ་ལྔ་ཙམ་ཕུང་པོ་ཚོགས་ཙམ་ཕུང་པོ་ལྔ་ཙམ་ཞིག་མ་གཏོགས་ཨ་ནི་ཕུང་པོ་ལ་དབང་སྒྱུར་མཁན་གྱི་བདག་འདི་རེད་ཟེར་ཡ་གི་གྲངས་ཀ་རྒྱག་མཁན་ཚོར་མཁན་སེམས་མཁན། འདི་འདི་རེད་ཟེར་མཛུབ་བཙུགས་ས་མེད་བསྡད་པ་ཅིག་ང་ཚོ་ནམ་རྒྱུན་ཧབ་ཐག་ལ་ཡ་ལུས་ཁོ་རའི་སྒང་ལ་ང་ཟེར་ལ་དུ་བ་ཆེ་ལ་ཡོད་བསྡད་པའི་བསམ་བློ་གཏོང་གི་ཡོད་རེད་བ། ད་ཁོ་ཕར་དབྱེ་བསལ་བཏང་ན་གང་འཚམ་གྱིས་ཁོ་བཏགས་དོན་བཙལ་རེ་བཟོ་ཅིག་རེད། ཁོ་ལུས་ཀྱི་ཚོ་ལུས་སྒང་ལ་ལུས་ད་ལུས་ཀྱི་ཆ་ཤས་བྱེ་བྲག་པ་ལ་བསམ་བློ་ཞིག་བཏང་། ཚོར་བའི་སྒང་ལ་བསམ་བློ་ཞིག་བཏང་། སེམས་ཀྱི་སྒང་ལ་བསམ་བློ་ཞིག་བཏང་། འདུ་བྱེད་སྒང་ལ་བསམ་བློ་ཞིག་བཏང་ནས་དེའི་འབྲས་བུ་རུ་དེ་ཨ་ནི་ཁོ་རྙེད་ཡ་མེད་བསྡད་པ་ཅིག་ཆགས་འདུག་བ། འོ་དེ་དྲན་པ་དེ་ཉལ་སའི་ནང་དེ་འདྲ་འདུག་དཔེ་ཡག་པོ་རེད་ཤག་རེད་དེ། ད་ཐེག་པ་ཆེ་ཆུང་ཚང་མ་ལ་ཉམས་ལེན་བྱས་ཡིན་པ་རེད། དཔེར་ན་ད་དབུགས་འགྲོ་འོང་ཟེར་དེ་འཕྲལ་ནས་ཆོས་མེད་མཁན་མི་ཚོས་བསམ་བློ་ཏོག་ཙམ་རུག་རུག་བཟོ་ཡ་བསམ་བློ་ཏོག་ཙམ་ལྡོག་འདྲི་ཡ་དོན་དག་ལ་དཔེར་ན་དབུགས་འགྲོ་འོང་ལ་བསམ་བློ་བཏང་པ་ཡིན་ནའི་ཁོ་ཅིག་ཉམས་མྱོང་ཞིག་རེད་པ། ཁོ་རང་ཡང་རྣམ་གྲངས་ཤིག་འདུག་བ། དཔེར་ན་དེ་གའི་འཛམ་བུ་གླིང་འདི་སྒང་ལ་ཅིག་ཡོ་ག་ཟེར་ནས་ག་ས་ག་ཅིག་ཞིབ་ཅིག་འདུག་བ། འོ་ད་དཔེར་ན་ཡོ་གའི་ནང་ལོགས་ལ་དབུགས་བསམ་སྟངས་ཅིག་ཡོད་ཡོང་རིགས་ཁ་ཤས་ཡོང་ཡོང་གི་རེད་ལ། འོ་ད་ག་ད་དབུགས་འགྲོ་འོང་དེ་བསམ་བཏང་པ་ཡིན་ནའི་ཁོ་ཡག་པོ་འདུག་དེ་འདྲ་བའི་སྒོ་ནས་ད་སེམས་མ་ཡེངས་པའི་ཐབས་ཤེས་བྱས་ནས་སེམས་རྩེ་གཅིག་གཏད་ཡ་ད་དེ་དཔེ་གལ་ཆེན་པོ་རེད་ཤག་ནམ་སང་ཞི་གནས་མཚན་ཉིད་པ་ངས་ལ་འགྲུབ་ནས་མ་འགྲུབ་ནས་ཁོ་བློ་རྩེ་གཅིག་པ་དེ་འགྲུབ་ཡ་དེ་དཔེ་གལ་ཆེན་པོ་རེད།